ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་6ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་ཚེས་5གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་ད་བདེ་སྲུང་ལས་ཁུངས་ཅིག་གང་ལྟར་ཅིག་ཡར་དེར་སོང་ཙང་ཨ་ནི་ད་དེ་ད་བདེ་སྲུང་ལས་ཁུངས་ཀྱི་ཨ་ནི་མིང་དེ་ཨ་ནི་འགྱུར་བ་བཏང་བ་དེ་རེད། གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་ང་ཚོ་ཁ་གསལ་དེ། ད་སྤྱིར་བཏང་ནམ་རྒྱུན་ན་བདེ་སྲུང་ལས་ཁུངས་ལབ་རོ། ད་ནས་ད་ལྟ་ཚེ་ལ་དམག་གི་ལས་ཁུངས། ཡང་མ་ནམ་རྒྱུན་ན་ཨིན་ཇི་སྐད་བཤད་ན་Defense Department ལབ་རོ། ད་ད་ལྟ་ཚེ་ལ་War Department ལབ་དེ་འདྲའི་ག་ད་བས་ད་མིང་ཅིག་གང་ལྟར་ཅིག་བཏགས་ཤག་དེར་མིང་བཏགས་ཙམ་མ་ཡིན་པ་དེ་ད་མིང་བཏགས་ག་ཚོད་རྒྱ་པོ་ལ་ཧོལ་ད་ཅིག་དམིགས་ཡུལ་ད་གང་ལྟར་ཅིག་ཐབས་ཇུས་ཞེ་པོ་ཅིག་ཡོད་དེ་རེད། གང་ལྟར་བས། ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཧོལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ད་ཁ་སང་ཚེས་5གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ད་ཨ་རིའི་བདེ་སྲུང་ལས་དེ་འདྲའི་ག་ལ་ད་ཅིག་མིང་བཏགས་ཡམ་དེ་འདྲའི་གང་ལྟར་མིང་འགྱུར་བ་བཏང་འགྲོ་དེ་དམིགས་བསལ་བ་ད་ག་རེ་མི་འདུག་བ། ད་དེ་ག་རེ་ཟེར་ན་སྤྱིར་བཏང་དམག་གི་ལས་ཁུངས་ཡང་མིན་ན་དཔེར་ན་ནམ་རྒྱུན་རང་ཚོ་བདེ་སྲུང་བཀའ་བློན་ལབ་དེ་ལ་ད་དམག་གི་བཀའ་བློན་ལབ་རོ། འོ་ད་དེ་གི་མིང་འགྲོ་དེ་སྔོན་མ་ཕལ་ཆེར་1789ནས་1947ག་ད་དམག་ཆེན་གཉིས་པ་མཇུག་སྒྲིལ་བར་དུ་མིང་ད་ག་རང་རེད་འདུག་བ། ག་ད་དམག་གི་ལས་ཁུངས་ཡང་མ་དམག་གི་བཀའ་བློན་དེ་འདྲའི་མིང་རེད་འདུག་བ། དཔེར་ན་1789ལ་ཨ་ནི་དེ་གི་མིང་དེ་སུས་བཏགས་རེད་ཟེར་ན། ད་དེ་ད་ལྟ་ཕལ་ཆེར་ཨ་རི་གི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་ལབ་མཁན་རེད་བ། ད་དེ་གི་བཏགས་རྒྱུ་རེད་འདུག་བ། ད་དེ་ག་རེ་ཟེར་ན་དེའི་སྐབས་སུ་གང་ལྟར་ཨ་རི་ལ་དམག་གི་ཐོག་ནས་རྒྱལ་ཁ་མང་པོ་ཞིག་ཐོབ་འདུག་བ། དཔེར་ན་ཆིག་སྟོང་ཕལ་ཆེར་789དེ་ཨ་རི་ལ་རང་བཙན་ཐོབ་པའི་དེ་འདྲའི་གང་ལྟར་བས། ད་ཅིག་ཉིན་མོ་འདྲ་རེད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་རང་བཙན་ཐོབ་པའི་གི་དམག་ཐོབ་རོ། ཨ་ནི་དེའི་རྗེས་ནས་དཔེར་ན་ཨ་རི་ཁོ་རང་ལ་ནང་འཁྲུག་རྒྱག་ཡ་ཨ་ནི་དེ་ཙམ་མ་ཡིན་པ་དམག་ཆེན་དང་པོ་གཉིས་ཆ་བརྒྱབ་རོ། ཨ་ནི་དམག་ཆེན་དང་པོ་གཉིས་ཆ་ལ་ཨ་རི་རྒྱལ་ཁ་ཐོབ་རོ། འོ་དེ་འདྲ་སོང་ཙང་དེ་ག་དུས་ན་གང་ལྟར་ད་དེ་ག་ལ་དམག་གི་ལས་ཁུངས་དང་ཨ་ནི་དམག་གི་བཀའ་བློན་ལབ་མཁན་དེ་འདྲའི་གང་ལྟར་མིང་ཞིག་བཏགས་ནས་སླེབས་འདུག་བ། དེ་ན་1947ལོ་ལ་དེ་འགྱུར་བ་བཏང་འདུག་བ། ད་དུང་1945ལ་དམག་ཆེན་གཉིས་པ་མཇུག་སྒྲིལ་རོ། ཨ་ནི་དེ་47ལ་འགྱུར་བ་བཏང་རྗེས་དམག་གི་ལས་ཁུངས་དེ་བདེ་སྲུང་ལས་ཁུངས་ལ་བསྒྱུར་རོ། ཨ་ནི་དམག་གི་བཀའ་བློན་དེ་བདེ་སྲུང་བཀའ་བློན་ཟེར། འོ་ད་སོང་ད་དེའི་ལོ་ལ་མིང་དེ་འགྱུར་བ་བཏང་འདུག་བ། ད་ཡིན་ན་ད་ལོ་ད་ལྟ་2025གི་ལོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་སྔོན་མ་གི་མིང་དེ་འགོ་ནས་ད་བཏགས་བཞག་ད་ཁ་སང་འགྱུར་བ་བཏང་རྗེས་ད་ཨ་རི་གི་བདེ་སྲུང་ལས་ཁུངས་ལ་བདེ་སྲུང་ལས་ཁུངས་མ་རེད། ད་འདིར་ད་དམག་གི་ལས་ཁུངས། ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་ལ་དམག་གི་བཀའ་བློན་དེ་འདྲའི་གི་ད་མིང་ཞིག་བཏགས་ཚར་འདུག་བ། རེད་བ། ཨ་ནི་ད་དེ་བཏགས་མཁན་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ག་ལ་ཟེར་ན། ད་ད་ལྟ་བར་དུ་གང་ལྟར་1947ནས་ད་ལྟ་བར་དུ་མིང་ཞིག་ཡོད་རོ། ད་བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་ལབ་མཁན་དེ་མིང་དེ་ཡག་པོ་མི་འདུག་ལབ་རོ། ད་དེ་ལ་ཞེ་དྲག་གོ་ཡ་ཞིག་མི་འདུག་ལབ་རོ། དེ་རྦད་དེ་རྒྱ་ཆེ་དྲགས་ཅིག་འདུག་དེ་འདྲ་སོང་ད་དམག་གི་ལས་ཁུངས་དེ་བཏགས་དགོས་འདུག་ལབ་རོ། ཨ་ནི་དམིགས་སུ་བཀར་བྱས་རྦད་དེ་ཌོ་ནལ་ཁྲོམ་ལབ་ཡ་བྱས་ན་རྦད་དེ་ཨ་རི་འདྲ་བོ་བྱས་ན་དམག་ཆེན་དང་པོ་གཉིས་ཆ་ཐོབ་པ། ཨ་ནི་དེ་ཙམ་མ་སྔོན་ལ་དམག་མང་པོ་ཐོབ་ད་སོ། དེ་འདྲ་སོང་ཙང་དམག་གི་ལས་ཁུངས་བཏགས་ན་ད་མིང་དེ་འཚམ་ཤོས་རེད་ཤག་ཟེར་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཚེ་ཆ་བཞག་པ་ན་ད་འཛམ་གླིང་ནང་ནས་གང་ལྟར་དམག་ག་ནས་སྟོབས་ཆེ་ཤོས་དེ་ཨ་རི་རེད་བ། ད་དམག་མི་གང་ནས་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་བཟོས་ཐུབ་མཁན་ནི་ཡར་ཐོན་ཆེ་ཤོས་དེ་ཨ་རི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་མིང་ཞིག་བཏགས་ན་ཞེ་པོ་ཞིག་ཁ་ལོ་ད་ཅིག་ལན་པོ་ཞེ་པོ་ཞིག་གང་ཏག་ཏག་ཡོད་དེ་འདྲ་གང་ལྟར་བས་ཁ་ལོ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱ་ནི་དེ་འདྲ་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ཁོས་ད་ག་ཟེར་ཏེ། ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲ་གི་ད་ཅིག་མིང་བཏགས་ཀྱི་རྒྱུ་མཚན་གཅིག་ཡང་ད་དེ་ད་ལྟ་ཟེར་ལ་ཁོ་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་དང་ཁ་ལོ་ད་ཅིག་བདེ་འཇགས་ཀྱི་དཀའ་ངལ་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་པོ་སླེབས་བསྡད་འདུག་བ། ད་ད་དུང་གང་ལྟར་ཁ་ལོ་ད་སྔོན་མ་དམག་ཆེན་དང་པོ་གཉིས་པ་གི་དུས་ཚོད་དེ་སླེབས་འདུག་བ། གང་ལྟར་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་མང་དྲགས། ཨ་ནི་སྟོབས་ཆེན་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་མཐུན་ཡས་དང་ཕར་ཚུར་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་དེ་དཔེ་ཁག་པོ་རེད་འདུག་བ། འོ་དེ་འདྲ་གི་ད་གནས་སྟངས་འཕྲད་ནས་དེ་དམག་ཤོར་གི་རེད། ད་འོ་དེ་འདྲ་ད་ལྟ་ཚེ་སླེབས་ཚར་འདུག་བ། ད་དེ་ཡང་སྤྱིར་བཏང་དཔེར་ན་ཨ་རི་རེད། རྒྱ་མི་རེད། ར་ཤི་ཡ་རེད། རྒྱ་གར་ཁོང་ཚོ་ད་ཕར་ཚུར་ད་འཆམ་པོ་སྐད་ཆ་ད་མང་པོ་བཤད་ཡ་དེ་ན་སོ་སོ་གི་ཁེ་ཕན་དང་སོ་སོ་གི་བས་ད་ཅིག་དགོས་མཁོ་དེ་སླེབས་སྐབས་སུ་བརྩི་གི་ཁོ་རང་མི་འདུག་བ། དམིགས་སུ་བཀར་བྱས་ཨ་རི་དང་རྒྱ་མི་ལབ་མཁན་དེ་ཁྱོན་ནས་འཆམ་གི་མ་རེད་བ། ད་སྤྱིར་བཏང་ཁོ་གཉིས་ཚོང་དང་ཞེ་པོ་རྒྱག་ཁོ་གཉིས་བས་དེ་འབྲེལ་བ་དང་ཞེ་པོ་བྱེད་ཀྱི་ཡོད་དེ་ནས་གང་ལྟར་ད་དེ་ཡོང་གི་མ་རེད་བ། ད་དེ་ང་ཚོ་ཁོ་ཆབ་སྲིད་ཀྱི་ལོ་རྒྱུས་ལ་ལྟ་བ་ན་ཡང་དཔེར་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Rising Power དང་Decline Power གཉིས་དེ་རྩ་བ་ཉིད་འཆམ་གི་མ་རེད་བ། ད་ག་ལ་ཟེར་ན་Rising Power, Rising Empire ལབ་མཁན་ད་ག་ལ་ད་ཅིག་ཡ་ད་སྟོབས་ཆེ་བོ་ཆགས་མཁན་རྒྱ་མི་ཆགས་ཡོད་ད་ཅིག་ལ་རོ། ཨ་ནི་ཨ་རི་ད་ཏིག་གང་ལྟར་ཁོ་མ་ཉམས་ཀྱི་ཡིན་ན་མ་གང་ལྟར་ད་ཉམས་ཀྱི་འདུག་ལ་དེ་འདྲའི་སྐད་ཆ་བཤད་ཡོད། དེ་འདྲ་སོང་ཙང་ཨ་ནི་ཨ་རི་སྒང་ལ་རྒྱ་མི་འགྲོ་བའི་ཉེན་ཁ་ཡོད་རོ། ཨ་ནི་དེ་རྒྱ་མི་ཨ་རི་གི་རྒྱུ་ནས་ཁས་ལེན་བྱེད་མ་རེད་བ། རོ། ཨ་ནི་དེ་མཉམ་དུ་ ཨ་རི་གིས་རྒྱ་མི་ལ་ཕར་ད་ཅིག་སློབ་གསོ་རྒྱབ་བྱས་ཁྱེད་ཚོ་ཡིན་གཅིག་ག་ཅིག་ང་ཚོ་འོག་ལ་བསྡད་དགོས་ད་གང་ལ་འགྲོ་ཆོག་མིན་ལབ་ན་རྒྱ་མི་ཉན་གི་མ་རེད། འོ་དེ་འདྲ་སོང་ཙང་དེའི་སྐབས་སུ་གང་ལྟར་མཐའ་མ་དེ་ལ་དམག་ཤོར་ཉེན་ཁ་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་གནས་བབ་ཅིག་ཞིག་བྱས་དེ་འདྲའི་གི་ད་མིང་དེ་བཏགས་དགོས་འདུག་ལབ་རེད། ད་དེ་ཞིག་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་སུ་ལ་ད་དེ་བཏང་གི་རེད་ཟེར་ན་ད་དེ་ར་ཤི་ཡ་དང་ཨ་རི་ཚོ་ལ་བཏང་ག་ཚོད་དེ་རྒྱ་མི་ཚོ་བཏང་གི་རེད་བ། དམིགས་སུ་བཀར་བྱས་ད་ཁ་སང་དུ་རྒྱ་མི་གི་ངོས་ནས་ད་ཅིག་གང་ལྟར་ཁོ་དངོས་གནས་ཚུལ་ལ་ག་རེ་ཡིན་ན་མིན་ན་རྦད་དེ་ཞེ་པོ་ཅིག་རྫིག་པོ་བསྟན་སོང་། ཁ་སང་དེ་ག་ལ་ད་དམག་ཆེན་གཉིས་པ་གི་དུས་དྲན་གྱི་མཛད་སྒོ་དེ་ལ་ཞེ་པོ་བསྟན་སོང་། ཁོ་ཚོ་རྦད་དེ་ད་དམག་མི་ཚོ་ད་རུ་སྒྲིག་འགྲོ་ད་བཞག་ཞོག་ད་དེ་ད་སྦྱོང་བརྡར་དེ་ཡོང་ཟེར་བ་ཡིན་ན་ད་རྦད་དེ་མཚོན་ཆ་ཚོ་ཞེ་པོ་ཅིག་དམིགས་བསལ་བ་བསྟན་སོང་། ཁོ་ཚོ་རྦད་དེ་སྔར་སྟོན་མྱོང་མེད་རྒྱུ་མཚོན་ཆ་མང་པོ་བསྟན་སོང་ཁོ་ཚོ། ད་དེ་ཏོག་ཏོག་དེ་སྐབས་སུ་གང་ལྟར་རྒྱ་མི་གིས་དེ་བསྟན་གྱི་དམིགས་ཡུལ་དང་དེ་སུ་ལ་བསྟན་གྱི་རེད་ཟེར་ན། ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བསྟན་གྱི་ཡོད་རེད་བ། དཔེར་ན་ཌོ་ནལ་ཊམ་ཁ་སང་སྐད་ཆ་ད་རང་ལབ་སོང་ང་། གང་ལྟར་རྒྱ་མི་གིས་དེ་བྱེད་མཁན་དེ་ང་ལྟ་ཡ་ཆེད་དུ་ཁོ་ཚོ་བསྟན་ཡ་ཟེར། ཨ་ནི་དེ་ངས་ཡང་དེ་ལྟ་ཡིན་ད་ཟེར་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་རྒྱ་མི་དེ་འདྲ་བསྟན་སྐབས་སུ་ད་ཨ་རི་ངོས་ནས་དེ་འདྲའི་མིང་བཏགས་ཤིང་ཕར་རྒྱ་མི་ལ་བརྡ་བཏང་གི་རེད་བ། ད་གང་ལྟར་ད་ཅིག་གང་ལྟར་ནས་དམག་གི་ལས་ཁུངས་དང་དམག་གི་བཀའ་ལན་ལེན་སྐབས་སུ་ད་དམག་རྒྱག་ཆོག་ཆོག་ཡིན་ལབ་རེད། ད་གང་ལྟར་དམག་ག་དུས་ཤོར་རང་གྲ་སྒྲིག་ཡིན་ལབ་ཀྱི་རེད་ད། རོ། དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲ་གི་མིང་བཏགས་ཀྱི་རྒྱུ་མཚན་ཅིག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་ཁ་ཤས་ལ་ཆ་ན་ཡང་དེ་ཞེ་པོ་ཧང་སང་དེ་རེད་ག་ཡ་མ་རེད་ལབ། ག་རེ་ཟེར་ན་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་མི་གཤིས་ཡང་མ་ཁོ་རང་གི་དེ་འདྲ་གི་ཆ་ཅིག་བྱེད་སྟངས་འདྲ་བོ་རེད་ལབ། ད་དེ་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ག་ལོ་ད་ཅིག་མཚན་རྟགས་རྒྱག་ཡ་བཟོ་འདྲ་དང་ཅིག་འགྱུར་བ་བཏང་ད་དཔེ་དགའ་བོ་འདུག་བ་ལབ། ད་དེ་ཁོ་རང་ཨ་རིའི་སྲིད་འཛིན་འགྲོ་སྟངས་རེད། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཆགས་ནས་བཟུང་བྱས་མང་པོ་འགྱུར་བ་བཏང་སོང་ང་། དཔེར་ན་སྔོན་མ་ཨ་རིའི་ལུགས་གཞུང་ནང་ལ་མེད་སྐྱོ་གི་ཌོ་ཇི་ལབ་མཁན་ལས་ཁུངས་གསར་པ་བཙུགས་ཡིན་པ། ཨི་ལོན་མ་སི་ཀི་དང་འབྲེལ་བ་ཡོད་ལས་ཁུངས་བཙུགས་ཡིན་པ། རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་གང་ལྟར་ད་ཅིག་དཔེར་ན་ཨ་རི་གི་གྲོང་ཁྱེར་ཚོ་ལ་དམག་མི་བཏང་ཡ་སོགས་ད་ག་ད་མང་པོ་ཞེ་པོ་ཞིག་གང་ལྟར་འགྱུར་བ་བཏང་སོང་བ། རོ། ད་དེ་ཌོ་ནལ་ཊམ་ཁོ་རང་གི་ཨིན་ཇི་ག་མེད་སོང་ན། This is his style. ད་ཁོ་རང་གི་འགྲོ་སྟངས་རེད་ལབ། རོ། དེ་འདྲ་སོང་ཙང་དེ་ཧང་སང་དེ་ག་ཡ་མ་རེད། ཡང་དེ་འདྲའི་གང་ལྟར་ཕན་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་། དེ་ནས་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་ཚེ་ལ་ད་ང་ཚོ་གསལ་བོ་དེ་ག་རེ་གོ་ཚོད་ད་འདི་གང་ལྟར་ད་ལྟ་འཛམ་གླིང་ང་ཚོ་གི་བདེ་འཇགས་དང་གང་ལྟར་ད་ཅིག་གང་ལྟར་ཆབ་སྲིད་གང་ཅི་དེ་གང་ལྟར་འཕོ་འགྱུར་བྱེད་རོགས་ད་དེ་ཞེ་བོ་ཞིག་ཛ་དྲག་པོ་ཞེ་བོ་ཞིག་ཞེད་སྣང་ཅིག་ག་ལ་ད་གསལ་བོ་གསལ་རྐྱང་རེད། རོ། ད་དང་པོ་དེ་ལ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་ད་ཅིག་ཡུ་རོབ་དང་ཁོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་དེ་རྦད་དེ་ཞེ་བོ་འགྱུར་བ་བཏང་སོང་ང་། ད་གང་ལྟར་རྦད་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་གྲ་སྒྲིག་གསར་བ་འཆར་གཞི་གསར་བ་བཏིང་གི་ཅིག་བཟོས་སོང་ང་། རོ། ཨ་ནི་དེའི་མཉམ་དུ་ད་ད་ལྟའི་ཆར་རྒྱ་ནག་གི་གྲ་སྒྲིག་བྱེད་སྟངས། ཨ་ནི་རྒྱ་ནག་གི་ཐའེ་ཝན་ལ་ད་རྙོག་དྲ་བཤད་སྟངས་དང་ཚུར་ལྟ་ཡི་སྐབས་སུ་དཔེ་ཉེན་ཁ་ཆེ་བོ་ཆགས་ཚར་འདུག་བ། རོ། འོ་དེ་ཚོ་ཚང་མ་ལ་གཅིག་བྱས། ཨ་ནི་ཨ་རི་ངོས་ནས་ད་མིང་འདི་ཞེད་སྣང་ཚ་བོ་ལྟ་ཡི་འདུག་དམག་གི་ལས་ཁུངས་དང་དམག་གི་བཀའ་ལན་ལབ་མཁན་ཞེད་སྣང་ཚ་བོ་རོ། འོ་དེ་འདྲ་སོང་ད་གང་རྡོག་རྡོག་ག་རེ་ཡིན་ནམ་གང་ད་ལྟ་ཚེ་ལ་ང་ཚོ་གི་འཛམ་གླིང་གི་ཆབ་སྲིད་དང་ག་ལོ་ད་ཅིག་གང་ལྟར་བདེ་འཇགས་ཀྱི་གནས་བབ་དེ་ཞེ་བོ་ཞིག་ཛ་དྲག་པོ་ཅིག་ག་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨ་རིའི་བདེ་སྲུང་ལས་ཁུངས་ལ་དེ་རིང་ད་ཅིག་མིང་གསར་བ་བཏགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མས་ཅིག་སྐོར་ཅིག་ལ་ལགས་སོ། ད་ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།